རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུ་ཡས་དང་། ནི་འདི་གོང་ཡ་ད་ལྟ་ཉེ་ཆར་ང་ཚོའི་གནས་ཚུལ་གཅིག་གི་ནང་ལོགས་ཡ་ཐའི་ལེན་ལ་ནི་དགེ་འདུན་པ་རྣམ་པ་ནི་དུ་བསོད་སྙོམས་ལ་ཐད་བསྡད་པའི་སྐབས་སུ་ནི་སྤུ་གུ་ལོ་ཆུང་གཅིག་གིས་མོ་ཊ་བཏང་བྱས། ནི་དགེ་འདུན་པའི་ཐོག་ཡ་ད་ཁ་ལོ་ཤོར་བྱས་ལབ་དགོས་རེད། ང་ཚོའི་ཁ་ཤོར་བའི་ཐོག་ནི་དགེ་འདུན་པ་བཅུ་གྲངས་ཅིག་ཚེ་སྲོག་ཤོར་བ་དང་ཨ་ནི་ཁག་ཅིག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཞུས་པ་རེད། ད་ད་ལྟ་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་ཡ་འདིའི་སྐབས་སུ་དེའི་ཉེ་འཁོར་ལ་ཡོད་བསྡད་པའི་ཐའི་ལེན་གྱི་བུད་མེད་སྨན་ཞབས་པ་ཅིག་ནར་སི་ལབ་དགོས་རེད། ད་དེ་འདྲའི་ཅིག་ཡོད་བསྡད་པ་འདྲ། ཨ་ནི་མོ་རང་གི་ཁ་ཐུག་དེ་ཡོང་བྱས་ཨ་ནི་དགེ་འདུན་པ་དེ་ཚོ་གི་ད་ཅིག་ཛ་དྲག་མྱུར་སྐྱོབ་ཀྱི་ལས་འགུལ་དེ་འདྲ་བྱས་བྱས། ད་གང་ལྟར་མོ་རང་སྨན་ཞབས་པ་ཡིན་པ་ཡིན་ཙང་ཅིག་ཉམས་མྱོང་དང་སློབ་སྦྱོང་གི་ཐོག་ནས་ཡོད་པ་ཡིན་དུས། ནི་དབྱིན་ཇི་ཐོག་ནས་ང་ཚོས་དེ་CPR་ལབ་ཀྱི་རེད་པ། བྲང་ཁོག་ལ་མནན་ནས་ད་དབུགས་གསོ་ཡ། མི་ཁ་ཤས་ད་དབུགས་ཤོར་གྲབས་བྱས་འདུག་གི་དེ་ཚོ་དབུགས་གསོ་ཐུབ་ཡ་དེ་འདྲ་གི་ཐོག་ནས་ལས་ཀ་བྱས་ཡོད་པའི་གནས་ཚུལ་ཅིག་རེད་ཤག་དེ་ཚོ་ད་མོ་རང་གིས་དེའི་སྐབས་སུ་སྐུ་ཞབས་ཀྱི་བྲང་ཁོག་ལ་མནན་བྱས་དེ་འདྲ་བྱས་པའི་སྐབས་སུ་ཡང་ཉེ་འཁོར་གྱི་མི་ཁ་ཤས་ཅིག་གིས་ཁྱེད་རང་བུ་མོ་རེད། གྲྭ་པ་ལ་ལག་པ་འཆང་ཡ་ཡོད་མ་རེད། དེ་འདྲའི་གྲྭ་པའི་བྲང་ཁོག་ལ་མནན་ཆོག་གི་མ་རེད་ཟེར་ཡང་བཀག་ཡ་གི་འབད་བརྩོན་ཡང་བྱས་ཡོད་པའི་གནས་ཚུལ་ཅིག་རེད་ཤག་འདིའི་སྐབས་སུ་མོ་རང་གིས་བཤད་ལ་ནི་ད་ལྟ་ཁོ་རང་ཚོ་གྲྭ་པ་མ་རེད། ནད་པ་རེད་ཟེར། ང་སྨན་ཞབས་རེད། ལོ་40་གི་སྨན་ཞབས་ཀྱི་ཉམས་མྱོང་ཡོད་ཟེར། ངས་ལས་ཀ་དེ་བྱས་ན་འགྲིག་གི་ཡོད་རེད་ལབ་བྱས། མོ་རང་གིས་སྐུ་ཞབས་མང་པོ་ཅིག་སྲོག་སྐྱོབ་བྱས་ཐུབ་ཡ་དང་ད་དེ་འདྲ་གི་ཐོག་ནས་ཡང་ལས་ཀ་ད་དེ་ཛ་དྲག་མྱུར་སྐྱོབ་ཀྱི་མོ་ཊ་མ་སླེབས་བར་དུ་ནི་འདུག་ས་མོ་རང་གིས་རོགས་པ་མང་པོ་བྱས་བྱས་ནི་འདུག་ས་སྲོག་སྐྱོབ་ཐུབ་པ་ལབ་དགོས་རེད། ད་གང་ལྟར་ཏོག་ཙམ་ཅིག་ཕན་ཐོགས་ཡོད་པའི་གནས་ཚུལ་ཅིག་རེད་ཤག་རྩ་བའི་དེའི་སྐབས་སུ་སྐོར་སྐྱོད་འགྲོ་སྡོད་མཁན་དེ་དགེ་འདུན་པ་35་ཙམ་ཡོད་བསྡད་པ། ད་དེ་ནང་ལོགས་ནས་སྐུ་ཞབས་10་འདས་གྲོངས་སུ་གྱུར་པ་དང་ནི་སྐུ་ཞབས་10་སྨན་ཁང་ལ་ནི་ཛ་དྲག་གི་ཐོག་ནས་ལྷག་དགོས་དེ་འདྲའི་གི་གནས་ཚུལ་བྱུང་བའི་གནས་ཚུལ་ཅིག་རེད། ད་དེའི་སྐབས་སུ་ནི་མོ་རང་གི་བྱ་བ་ལས་ཀ་འདི་ལ་ལབ་དགོས་རེད། ད་ཡང་ཐའི་ལེན་ནང་ལོགས་ནས་ནི་འགྲིག་པ་རེད་ཟེར་ལབ་ནས་རྒྱབ་སྐྱོར་བྱེད་མཁན་དང་ཡང་ཁ་ཤས་ཀྱིས་ད་མོ་རང་བུ་མོ་རེད། གྲྭ་པ་ལ་ལག་པ་ཐབས་དེ་འཆང་ཡ་ཡོད་མ་རེད་ལབ་སྐད་ཆ་དེ་འདྲ་ཡོང་འདུག་སྟེ། ཡིན་ནའི་གང་ལྟར་མོ་རང་གི་བྱ་སྤྱོད་འདི་ལ་ཡང་བསྔགས་བརྗོད་དང་བསྟོད་པ་མང་པོ་ཅིག་བྱུང་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་རྒྱ་ནག་གི་ཁ་སང་དུ་ཇུས་ཏ་བཟོ་ས་ལབ་དགོས་རེད། ད་ང་ཚོའི་ལྷམ་བཟོ་ས་གི་བཟོ་གྲྭ་གཅིག་ཡ་རྒྱ་ནག་ད་ལྟའི་ལྷོ་ཕྱོགས་ཀྱི་ཧྥུ་ཅིན་ནས་དེ་འདྲ་རེད་ཤག་དེ་འདྲའི་ཅིག་ཡ་མེ་སྐྱོན་བྱུང་བྱས་ཨ་ནི་བཟོ་གྲྭའི་འོག་ནས་ཡ་མེ་ཤོར་ཡོང་དུས་ད་མི་ཚང་མ་འོག་ནས་མར་བྲོས་ས་མི་འདུག་ཡར་ཐོག་ཐོག་བྲོས་བྱས་མཐའ་མ་མི་28་དུ་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཅིག་ད་ད་དུང་ཡིན་ན་མི་ཁ་ཤས་ད་དེ་བར་ལ་མནན་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ། གང་ལྟར་ཁང་པ་ཆ་ཚང་ཡ་མེས་ཚིག་བྱས་དོན་རྐྱེན་ཆེན་པོ་བྱུང་བའི་གནས་ཚུལ་ཅིག་རེད་དེ་ཤག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནས་ད་མི་གི་ཚེ་སྲོག་ཤོར་བ་དེ་དཔེ་མི་སྲིད་ཀྱི་ད་ཕམ་ཁ་ཆེན་པོ་རེད་ཟེར་ནས་བཤད་པའི་གནས་ཚུལ་ཅིག་འདུག་དེ་ནས་ཡང་རྒྱ་ནག་ནང་ལོགས་ཡ་ད་ང་ཚོའི་དྲ་བཟོ་མཁན་ལབ་དགོས་རེད། ད་རྒྱ་ནག་གི་ཡུ་ཊུབ་པར་ད་མ་རེད། དེ་ནས་དེ་འདྲའི་བརྙན་ཐུང་བཟོ་མཁན་དེ་འདྲ་ཅིག་ཕོ་གསར་ཅིག་ཁོ་རང་ནི་ད་ལྟའི་རྒྱ་ནག་ཆུང་ཆིང་ལས་དེ་འདྲ་ཤག་ཆུང་ཆིང་ནས་ལྷ་ས་བར་དུ་ཡ་ཀི་ལོ་མི་ཊར་2200། མོ་ཊ་ཁྲིད་བྱས་ཨ་ནི་མོ་ཊ་ཡ་ཁ་ལོ་བ་གཉིས་ཁོ་རང་གི་གླ་བྱས། ཁ་ལོ་གཉིས་བརྗེ་པོ་རྒྱག་རེས་རྒྱག་རེས་བྱས་བྱས་ཁོ་རང་གི་བརྙན་ཐུང་བཟོས་བྱས། ད་གང་ལྟར་བོད་ནང་ལོགས་ལ་ཆུང་ཆིང་ནས་བྱས་ནས་བོད་ལ་ག་འདྲས་འགྲོ་དགོས་མེད་དང་། ཨ་ནི་བོད་ནང་གི་ཡུལ་ལྗོངས་དང་ད་ཁོར་ཡུག་དང་མི་གི་ད་དེ་ཚོ་འཚོ་བ་དང་དེ་ཚོ་མང་པོ་ཅིག་སྟོན་བྱས། ཁོ་རང་སྐད་གྲགས་ཞེ་པོ་ཅིག་ཕྱིན་ཡོད་པ། ཁོ་རང་གི་བརྙན་ཐུང་དེ་བཟོས་ཚར་བའི་རྗེས་ལ། བརྙན་ཐུང་དེ་སྤྱི་ཟླ་7་པའི་ཚེས་4་ལ་མར་དུ་བཀྲམ་པ་དང་ཉི་མ་གཅིག་གི་ནང་ལོགས་ཡ་ཨ་ནི་ད་འདི་ལ་དགའ་རྟགས་རྒྱག་མཁན་ས་ཡ་མང་པོ་ཆགས་བྱས་ཨ་ནི་སྐད་གྲགས་ཞེ་པོ་ཅིག་འགྲོ་ཡོད་པ། ནི་དེ་འདྲའི་གི་ཐོག་ནས་ད་ད་ལྟའི་ཁོ་རང་ཡ་ཨ་ནི་ས་ཡ་15་ཙམ་གྱི་ཉི་མ་གཅིག་ལ་དགའ་རྟགས་བརྒྱབ་པ་ད་དེ་འདྲའི་གི་གནས་ཚུལ་ཅིག་རེད་དེ་ཤག་བྱས་ཙང་གི་ད་ཁོ་རང་གི་དེ་བརྙན་ཐུང་དེ་སྐད་གྲགས་ཆེན་པོ་ཆགས་དེ་འདྲ་བྱས་ཡོང་དུས། ཡང་བོད་རང་སྐྱོང་ལྗོངས་ཀྱི་ད་ལྟའི་ཡུལ་སྐོར་སྤྲོ་འཆམ་པའི་ད་འགོ་གཙོ་ལབ་དགོས་རེད། རུ་ཁག་གིས་ཁོ་རང་ཡ་རྒྱ་མི་སྒོར་མོ་ཁྲི་50་གི་རྔན་པ་སྤྲད་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་བྱས་ཙང་གི་ཌོ་ལར་73500་ཆགས་ཏེ་ད་དེ་གས་ཀྱི་རྔན་པ་སྤྲད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་རྒྱ་གར་སྲིད་བློན་མོ་དི་ད་ཁ་སང་དུ་འཚམས་གཟིགས་ཐེབས་པ་རེད། འཚམས་གཟིགས་ཐེབས་པའི་སྐབས་སུ་ད་ལྟའི་དང་པོ་ཨིན་ཌོ་ནེ་ཤི་ཡ་ལ་ཐེབས། ཨིན་ཌོ་ནེ་ཤི་ཡ་གི་རྗེས་ལ་ཨ་ནི་ཨོ་སི་ཀྲི་ལི་ཡ་ལ་ཐེབས་པ་རེད། ཨོ་སི་ཀྲི་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནིས་ཀྱིས་ནི་རྒྱ་གར་རྩ་བའི་བཀའ་མོལ་དེ་མང་པོ་བྱུང་གི་རེད་པ། ནི་དེའི་ནང་ལོགས་ནས་ད་ལྟའི་རྒྱ་ནག་གི་ཉེ་ཆར་དུ་མེ་ཤུགས་འཕུར་མདའ་དེ་གླིང་ཕྲན་ལབ་དགོས་རེད། ད་ང་ཚོའི་ས་ཆ་ཐག་རིང་པོ་ནས་སྙོབ་ཐུབ་མཁན་དེ་འདྲ་གི་བེ་ལི་སི་ཊིག་མི་སེལ་ཚོད་ལྟ་བྱས་སོང་ཟེར་བ། ད་དེ་ལྷོ་རྒྱ་གར་རྒྱ་མཚོའི་གི་ད་ལྟ་South Pacific ལབ་དགོས་རེད། དེ་ལ་ཉེན་ཁ་ཚ་བོ་བཟོ་གི་རེད་ཟེར། Indo-Pacific ལ་ཉེན་ཁ་ཡོད་རེད་ཟེར་ན་དེ་འདྲ་བྱུང་བའི་ད་བཀའ་མོལ་བྱུང་བའི་གནས་ཚུལ་ཅིག་རེད། གང་ལྟར་ཁོ་རང་གཉིས་ད་ལྟའི་རྒྱ་ནག་གིས་ཚོད་ལྟ་བྱས་པའི་མེ་ཤུགས་འཕུར་མདའ་གི་ཐོག་ལ་ད་ནང་བཞིན་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་ད་དེའི་མཇུག་མ་རྒྱ་ནག་གིས་བེད་སྤྱོད་ནོར་བ་ལ་བཏང་བྱས་གོ་ལག་ཆ་གི་ངོ་བོ་ལ་བྱས་པ་ཡིན་ན་ཉེན་ཁ་ཚ་བོ་རེད་ཟེར་ནས་བཤད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་ད་ལྟ་World Dictionary of Modern Military ལབ་ད་ག་འདྲ་དམག་གི་དུས་དེབ་ཅིག་ཡོད་པ་འདྲ། དེའི་ནང་ལོགས་ཡ་ད་འཛམ་བུ་གླིང་གི་དམག་གི་ནུས་ཤུགས་ཆེ་ཆུང་གི་བང་རིམ་ཅིག་བསྒྲིགས་བསྡད་འདུག་ད་དེའི་ནང་ལོགས་ཡ་རྒྱ་གར་གྱི་དམག་གི་རུ་ཁག་རྒྱ་གར་གྱི་དམིགས་བསལ་གྱི་ད་ལྟའི་གནམ་དམག་དེ་ཡང་འཛམ་གླིང་ནང་ན་ཨང་ཀི་6་པ་ལ་སླེབས་ཡོད་པའི་གནས་ཚུལ་བཅས་རེད། འཛམ་གླིང་ནང་དམག་དང་པོ་དེ་ཨ་རི་གི་གནམ་དམག་བྱས། གཉིས་པ་དེ་ཨ་རི་གི་ཆུ་དམག་བྱས། ཨ་ནི་དེ་གསུམ་པ་དེ་ལ་ར་ཤི་ཡ་གི་གནམ་དམག་བྱས། བཞི་པ་དེ་ལ་ཨ་ནི་ཨ་རི་གི་ཡང་དུ་དམག་མི་གཅིག་ཆགས་བསྡད་འདུག་དེ་ནས་ཨ་རི་གི་ཡང་མཚོ་དམག་དེ་འདྲ་བཅས་བཤད་བསྡད་འདུག་ད་ག་ནི་Marine Corps ལབ་འདུག་དེ་འདྲ་བཅས། རྒྱ་གར་ཨང་ཀི་6་པ་བྱས། རྒྱ་མི་གི་གནམ་དམག་དེ་ཨང་ཀི་7་པ། ཇ་པན་གྱི་གནམ་དམག་དེ་ཨང་ཀི་རྣམ་པའི་8་པ། ཨི་ཟི་རལ་གནམ་དམག་9་པ། ནི་ཧྥ་རན་སི་10་པ་བྱས་བྱས། ད་གང་ལྟར་རྒྱ་གར་གྱི་ཡང་གནམ་དམག་དེ་དགའ་རབ་ཤུགས་ཆེན་པོ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ལྟའི་AI་དང་འབྲེལ་བའི་ཐོག་ནས་ད་ལྟའི་རྒྱ་ནག་གི་DeepSeek AI་གི་ད་ལྟའི་ཁོ་རང་ཚོ་གི་ད་ཅིབ་གསར་བ། AI་གི་ཅིབ་གསར་བ་བཟོ་ཡ་གི་འབད་བརྩོན་གསལ་བསྒྲགས་བྱེད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ད་འདི་གྱེས་པ་ལ་རྐྱེན་པའི་ཐོག་ནས་ད་ལྟའི་འཛམ་གླིང་གི་ཡང་ད་ལྟ་ཅིབ་བཟོ་མཁན་EDM་ལབ་རོ་དང་SanDisk་ལབ་དེ་ཚོ་ཡང་གོང་མར་བརྒྱ་ཆ་ཁྲོམ་ར་ནས་མར་ཆག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་རྒྱ་ནག་ནང་ལོགས་ཡང་ཁོ་རང་ཚོ་གི་ད་ལྟའི་AI་བཟོས་བཞག་པ་དེ་འདྲ་ད་ལྟ་ཧྭ་ཝེ་ཁ་པར་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་AI་གི་ཅིབ་དེ་འདྲའི་ཐོག་ནས་ད་ཁོ་རང་ཚོ་གི་བརྒྱ་ཆ་50་དབང་བསྒྱུར་བྱས་ཡོད་པ། ཌོ་ལར་བི་ལི་ཡོན་50་གི་ཚོང་ཡོད་བསྡད་པ་དེ་འདྲ་བཅས་རེད་དེ་ཤག་ཡང་རྒྱ་མི་གིས་ད་ལྟ་ཅིབ་བཟོ་མཁན་CXMT་ལབ་འདུག་ཁོ་རང་ཚོ་གི་ད་ལྟའི་ཤང་ཧའེ་IPO་ཁྲོམ་ར་ལ་བདུན་ཕྲག་མཇུག་མའི་ནང་སྤྱི་ཟླ་7་པའི་ཚེས་16་ལ་ནི་ཤེར་བཙོང་བྱས། ནི་ཌོ་ལར་ཡིན་ན་ཌོ་ལར་བི་ལི་ཡོན་4་དང་ཚེག་34་སྤང་ཡས་ཀྱི་ད་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་ད་ད་ལྟའི་ཆ་ནས་འཛམ་བུ་གླིང་གི་བཟོ་གྲྭའི་གི་ཐོག་ནས་འགྲན་བསྡུར་གཙོ་བོ་དེ་AI་དང་འབྲེལ་བའི་ཐོག་ནས་ཅིབ་བཟོ་ཡས་ཀྱི་སྒང་ལ་འགྲན་བསྡུར་གཙོ་བོ་བྱེད་ཀྱི་ཡོད་པ། ད་དུས་ཚོད་གཅིག་ལ་རྡུལ་ཕྲན་མཚོན་ཆ་Nuclear Weapons་སྒང་ལ་ཞེ་པོ་བྱས་པ་རེད། ད་འདི་དགའ་རབ་བཀག་ཐུབ་བྱུང་བ་རེད། ད་འདི་རྗེས་ལ་ད་ལྟ་མེ་ཤུགས་འཕུར་མདའ་དེ་ད་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་རེད། ད་ད་ལྟའི་ཆ་ནས་ཨ་ནི་AI་དང་འབྲེལ་བའི་ཐོག་ནས་ད་ཅིབ་གསར་པ་བཟོ་ཡས་ཀྱི་ཐོག་ལ་ཚང་མ་འགྲན་བསྡུར་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་གྱི་དམག་སྤྱི་ཟུར་པ་དི་ཝན་ཇའི་ར་ཝཏ་ལབ་འདུག་ཁོ་རང་གིས་ཁ་སང་དུ་བཅར་འདྲི་གཅིག་གི་བཀའ་མོལ་ནང་ལོགས་ཡ་ནི་ད་ལྟའི་རྒྱ་ནག་གི་རྒྱ་གར་གྱི་ཕ་གི་བྱང་ཤར་ཕྱོགས་ལ་བར་North East་ངོས་ཕྱོགས་ཡ་ནི་ད་ལྟའི་ད་དམག་རྒྱག་ཡ་ལ་བར་ད་ལྷིང་འཇགས་མེད་པ་བཟོ་ཡ་གི་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་པ་རེད། ད་དེ་འབར་མ་གི་བརྒྱུད་ནས་ནི་རྒྱ་མི་གི་ད་ལས་གཞི་འདྲ་མི་འདྲ་སྤེལ་གྱི་ཡོད་པ་རེད། གང་ལྟར་རྒྱ་ནག་གི་སྲིད་ཇུས་བཏང་བྱས་རྒྱ་གར་གྱི་ད་ལྟ་North East་ལབ་འདུག་གང་ལྟར་བྱང་ཤར་གྱི་མངའ་སྡེ་དེ་ཚོ་ནང་ལོགས་ཡ་བདེ་འཇགས་མེད་པ་དང་ནང་འཁྲུག་བཟོས་བྱས། གང་ལྟར་ད་རྙོག་དྲ་མང་པོ་བཟོས་པའི་ཐོག་ནས་ཁེ་ཕན་ལེན་ཡས་ཀྱི་ཆེད་དུ་ཨ་ནི་ལས་གཞི་འདྲ་མིན་ཞིག་སྤེལ་གྱི་འདུག་ཟེར་བྱས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་རྒྱ་ནག་གི་རྒྱལ་ཁབ་གཞན་པའི་ནང་ལོགས་ཡ་ཨ་ནི་ནང་ལོགས་ཡ་འཆམ་མཐུན་མེད་པ་བཟོས་བྱས་དཀྲུག་བྱས་ཨ་ནི་ཁེ་ཕན་ལེན་ཡས་ཀྱི་ད་འབད་བརྩོན་དེ་བྱེད་ཀྱི་ཡོད་ན། ད་ང་ཚོ་བོད་པའི་ནང་ལོགས་ད་དང་པོ་ནས་ཉུང་ཉུང་རེད། ཉུང་ཉུང་དེ་དཀྲུག་བྱས་ན་ད་ཁོ་ཚོ་ལ་ཁེ་ཕན་ཡོད་པ་ཆགས་ཡ་ཆོག་བྱས་ཙང་ད་ང་ཚོ་སྤྱང་པོ་བྱས་ཏེ་གལ་ཆེན་པོ་ཆགས་ཡ་ཆོག་ད་ཉེ་ཆར་དུ་ཏུར་ཀི་གི་གྲོང་ཁྱེར་ཨན་ཀ་ར་ལ་ནི་དུ་ནེ་ཊོ་གི་ཚོགས་འདུ་ཚོགས་པ་རེད་པ། དེ་དང་འབྲེལ་བའི་ཐོག་ནས་ད་གཙོ་བོ་ཨ་རིའི་སྲིད་འཛིན་ཀྲམ་ནི་ཚོགས་བཅར་བྱས་ཡོད་པ་དང་། ནི་ད་ནི་ནེ་ཊོ་ནང་ལོགས་ནས་སྟོབས་ཆེ་ཤོས་ལབ་རེད། ད་འགོ་གཙོ་བ་གཙོ་བོ་དེ་ཨ་རི་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་ད་ཨ་རིའི་སྲིད་འཛིན་ཀྲམ་གྱིས་བཀའ་མོལ་གནང་བཞག་པ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་བཤད་པའི་སྐབས་སུ། ཨ་ནི་ད་ལྟའི་ཨི་རན་གྱི་མིང་དེ་ནོར་བྱས་ཇ་པན་ལབ་བྱས། ད་གང་ལྟར་ཇ་པན་གྱིས་ང་ཚོའི་ཐོག་ལ་མེ་ཤུགས་འཕུར་མདའ་111་བརྒྱབ་སོང་ཟེར་བ་དེ་བརྒྱབ་ཡོང་པའི་སྐབས་སུ་ནི་ང་ཚོའི་གོང་ཆེན་པོ་གི་ད་གནམ་དམག་གི་དེ་འདྲའི་བཀག་སྡོམ་བྱེད་མཁན་དེ་འདྲ་བརྒྱབ་བྱས། གང་ལྟར་ང་ཚོས་ཚང་མ་བཀག་པ་ཡིན་ཟེར་ནས་དེ་འདྲའི་ཅིག་བཤད་བྱས། ད་གང་ལྟར་ཨི་རན་དང་ཇ་པན་གཉིས་ཀྱི་བར་ཡ་ཁ་ནོར་བའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ནེ་ཊོ་ཚོགས་འདུའི་སྐབས་སུ་ད་ལྟའི་ཨ་རི་ནི་ད་ལྟའི་ཨ་རི་དང་ཨི་རན་གྱི་དམག་མཚམས་བཞག་བཞག་པ་དེའི་གན་རྒྱ་དེ་ད་གཏོར་དགོས་ཁེལ་ས་རེད་ཟེར། ཁོ་ཚོ་མི་སྡུག་ཅག་རེད་ཤག་ཨ་ནི་ང་ཁོ་ཚོ་མཉམ་དུ་ད་སྐད་ཆ་བཤད་དེ་བྱས་ཀྱི་ད་འདོད་པ་དེ་སླེབས་མི་འདུག་ཟེར། གང་ལྟར་ཁོ་ཚོའི་ཉེ་ཆར་དུ་ད་ལྟའི་Strait of Hormuz་ལ་དམག་བརྒྱབ་སོང་། བྱས་ཙང་གི་ང་ཚོས་དེ་ལ་ད་བརྡ་ལན་བྱེད་དགོས་ཀྱི་རེད་ཟེར། ད་གྲོས་མོལ་མུ་མཐུད་ནས་འགྲོ་ཡ་ཁག་པོ་འདུག་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁོ་རང་ཡུཀ་རེན་གྱི་སྲིད་འཛིན་ཐུག་པའི་སྐབས་སུ་ཡུཀ་རེན་ཡ་ནི་ད་ལྟའི་ཨ་རི་གི་ མེ་ཤུགས་འཕུར་མདའ་གནམ་དམག་གི་ད་ལྟ་གདོང་ལེན་བྱས་ཀྱི་དེ་བཟོ་ཡ་གི་དེ་འདྲ་བྱས་ཡོད་པ་འདྲ། པེ་ཊི་རི་ཡོཊ་དེ་ད་དེ་བཟོ་ཡ་གི་ཆོག་མཆན་ཁོ་རང་ནི་ཡུཀ་རེན་ལ་སྤྲད་བྱས་ནི་ཡུཀ་རེན་ཁོ་རང་ཚོ་གིས་བཟོས་བྱས་ཁོ་རང་ཚོ་གིས་ད་བེད་སྤྱོད་བཏང་ཆོག་ཡ་ལབ་རེད། དེ་འདྲའི་གི་ཡང་ཆོག་མཆན་ད་ལག་ཆ་བཟོ་ཡ་གི་ལའི་སེན་སི་ལབ་རོགས་ད་དེ་འདྲའི་སྤྲད་ཀྱི་ཡིན་ཟེར་ནས་དེ་འདྲའི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ནི་ནེ་ཊོ་ཚོགས་འདུའི་སྐབས་སུ་ནི་ངས་ཁ་སང་དུ་ལབ་པ་ནང་བཞིན་བྱས་པ་ཡིན། གང་ལྟར་ཨི་རན་གྱི་ཐོག་ལ་དང་པོ་ང་ཚོས་ནན་པོ་བྱས་ནས་ནི་དུ་ཕར་ལན་པོ་སློག་པ་ཡིན་ཟེར་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་དེའི་སྐབས་སུ་ཡིན་ན་ཨ་རི་གིས་ཨི་རན་གྱི་ཡང་དུ་ཐོག་ལ་དུ་མེ་ཤུགས་འཕུར་མདའ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཡང་ཁོ་རང་གིས་ནེ་ཊོ་ཚོགས་འདུའི་སྐབས་སུ་ནི་ང་ཚོ་སི་པེན་མཉམ་དུ་འབྲེལ་བ་ཚང་མ་གཅིག་ཡིན་ཟེར་བ། སི་པེན་དེ་རྒྱལ་ཁབ་དཔེ་ཞེད་སྣང་ཚ་པོ་འདུག་ཕན་ཐོགས་ཡ་ཅི་མི་འདུག་ཁོ་ཚོས་འགྲོ་སོང་བཏང་གི་མི་འདུག་ཟེར་བ། ང་ཁོ་ཚོ་མཉམ་དུ་ནི་སྐད་ཆ་བཤད་ཡ་ཉོབ་སོང་། སྐད་ཆ་བཤད་ཀྱི་མེད། ད་ནི་དེ་འདྲའི་གི་ཐོག་ནས་སི་པེན་སྒང་ལ་ཡང་སྐྱོན་བརྗོད་ཡང་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟ་ཏུར་ཀི་གི་སྲིད་འཛིན་ཡང་བསྟོད་བསྔགས་བཏང་བྱས། ཁ་སྔོན་ཨ་རི་དང་ཨི་རན་གྱི་ད་གང་ལྟར་དམག་གི་སྐབས་སུ་ཨི་ཟི་རལ་གྱིས་ད་ཐེ་བྱུས་མང་པོ་བྱས་པ་རེད། ད་ག་ནང་བཞིན་ཨི་ཟི་རལ་གྱིས་གྷ་ཛ་དང་ད་དུ་བ་ལ་དམག་བརྒྱབ་པའི་སྐབས་སུ་ཏུར་ཀི་གིས་ཨི་ཟི་རལ་ཐོག་ལ་དམག་རྒྱག་ཡ་གི་འདོད་པ་བྱས་པ་རེད་དེ་ཡིན་ནི། བྱས་པ་རེད་དེ་ནི་ང་ལ་ངའི་གདོང་པ་ལ་ལྟ་ནས་རྒྱག་ཡ་མ་རེད། གང་ལྟར་ཏུར་ཀི་གིས་ད་ལྟ་ཨི་ཟི་རལ་ཐོག་ལ་དམག་མ་རྒྱག་ཡ་དེ་ང་ལ་བརྟེན་ནས་བྱས་པ་རེད་མ་གཏོགས་ཏུར་ཀི་ལ་ནི་ང་ཚོ་ཨ་རི་གི་གོ་ལག་ཆ་ཡག་པོ་དེ་འདྲ་མང་པོ་ཡོད་པ་རེད་ཟེར་ནས་དེ་འདྲ་ཡང་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན་ཨི་རན་གྱིས་ང་ལ་བསད་ཀྱི་ད་དམིགས་གཏད་ཆེ་ཤོས་དེ་ང་རྒྱག་ཡོད་རེད། ཁོ་ཚོས་ཀྱིས་ད་ལྟའི་ང་བསད་ཐུབ་ན་གི་བསམ་གྱི་ཡོད་རེད། ཡིན་ནའི་ཁོ་ཚོའི་འགོ་ཁྲིད་མང་ང་ཅིག་ནི་ཤི་ཚར་རེད། ཁ་ཤས་ཅིག་ནི་ང་ཚོས་བསད་ཚར་རེད་ཟེར། ད་ག་ནི་ཨི་རན་ཁོ་རང་ཚོའི་འགོ་ཁྲིད་ད་རང་ཤི་ལབ་རེད། ད་ཁ་ཤས་ལོ་ལས་ནི་སྔོན་མ་ཤི་ཚར་རྒྱུ་མང་པོ་ཡོད་རེད་བ། ད་ད་ལྟ་ཡོད་པ་ལྷག་མ་དེ་ཚོ་མང་པོ་ཅིག་ང་ཚོས་བསད་ཚར་རེད། ད་ད་དུང་ཡིན་ན་ཁ་ཤས་ཤིག་ལྷག་འདུག་ད་དེ་ཚོས་མགྱོགས་པོ་བཏང་ཡ་རེད་ལབ་འགྲོ་ཡ་དེ་འདྲའི་གི་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ནི་དེའི་ཐོག་ལ་དཀྲུག་ཤིང་གནང་མཁན་གྱི་རྣམ་པ་ཚོས་འགྲོ་བྱས་ནས་ཨི་ཟི་རལ་གྱིས་ཁོ་རང་ཚོའི་གསང་བའི་ལས་ཁུངས་ཀྱི་གནས་ཚུལ་ཤེས་རྟོགས་བྱས་པ་བྱས་ན་ཨི་རན་གྱིས་ཨ་རིའི་སྲིད་འཛིན་ཀྲམ་ནི་ཁྱེད་རང་བསད་ཀྱི་འབད་བརྩོན་དང་འཆར་གཞི་ཡོད་པ་དེ་འདྲའི་གི་གནས་ཚུལ་ང་ཚོ་ཤེས་རྟོགས་བྱུང་སོང་ཟེར་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ད་ལྟའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཨི་རན་རེད་ཨ་རི་གཉིས་ཀ་གིས་ད་ལྟའི་གསལ་བཤད་གང་ཡང་བྱས་མེད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་ཟི་རལ་གྱིས་བཤད་ཡ་བྱས་པ་བྱས་ན་ཁོ་རང་ཚོ་ཁུངས་ལྡན་གནས་ཚུལ་ད་ལྟའི་ཨི་རན་གྱི་སྲིད་འཛིན་ཀྲམ་ད་བསད་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་ལ་ཇུས་སྟོན་གྱི་ཡོད་པ་དེ་འདྲའི་གི་གནས་ཚུལ་ཡོད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཏུར་ཀི་ཡ་ཁ་སང་ནེ་ཊོ་ཚོགས་འདུ་འཚོགས་པའི་སྐབས་སུ་ད་རྒྱལ་ཁབ་ཁག་32ཀྱི་འགོ་ཁྲིད་སླེབས་ཡོད་པ་རེད་བ། ནས་འགོ་ཁྲིད་ཚང་མ་སོ་སོ་སོ་ལ་ནི་རྔན་པ་དེ་ང་ཚོ་པིས་ཏོལ་མེ་མདའ། ད་མེ་མདའ་ཆུང་ཆུང་དེ་འདྲ་རེད་བ། དེ་འདྲའི་གི་མེ་མདའ་རེ་རེ་སྤྲད་བྱས་ནི་མེ་མདའ་ཚང་མའི་སྒང་ལོགས་ལ་འགོ་ཁྲིད་སོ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 ་གི་མིང་བརྒྱབ་ནས་འདུག་སྤྲད་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་དབྱིན་ཇིའི་སྲིད་བློན་ཁེར་སི་ཊར་མར་གྱིས་ནི་ཁོ་རང་གི་མེ་མདའ་དེ་ཁོ་རང་ཁ་ཐུག་འཁྱེར་མེད་ཟེར། གང་ལྟར་དབྱིན་ཇི་གི་ཁྲིམས་ཐོག་ནས་ད་མི་སྒེར་གྱི་མེ་མདའ་འཁྱེར་ཆོག་གི་མེད་པ་དེ་འདྲ་ཡིན་ཙང་འཁྱེར་མེད་ཟེར་ནས་དེ་འདྲ་གཅིག་དང་། ཨ་ནི་ད་ལྟ་ནེ་ཐར་ལེནཌ་ཧོ་ལན་གྱི་སྲིད་བློན་སྲིད་འཛིན་ག་རེ་ན་ཁོ་རང་གི་མེ་མདའ་དེ་འཁྱེར་ནས་ཕྱིན་ཡིན་པ་འདྲ། ད་ཁོ་རང་གི་སེམས་པ་རྩེད་མོ་རྩེ་ཡ་འདྲ་བོ་རེད་བསམ་ན་ག་རེ་ནས་འཁྱེར་ཡོང་ཕ་གི་སླེབས་ཡོང་དུས་དེ་ནང་ལ་མདེའུ་དེ་ཚང་མ་བཞག་ཡོད་ས་རེད་བ། ཁོ་རང་གི་དེ་མ་ཐག་ཏུ་ཨ་ནི་ཕ་གིའི་གཞུང་གི་ཉེན་རྟོག་པ་ལག་པ་ལ་བཞག་བྱས། ཉེན་རྟོག་པ་གིས་དེའི་ཞིབ་འཇུག་ཚང་མ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་འགོ་ཁྲིད་ཚང་མ་ལ་མེ་མདའ་རེ་རེ་རྔན་པ་སྤྲད་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ད་ལྟའི་ནེ་ཊོ་གི་ཚོགས་གཙོ་གིས་བཤད་བྱས་པ་བྱས་ན། ཨ་རི་གིས་ནི་མུ་མཐུད་ནས་ནེ་ཊོ་ནང་ལ་བསྡད་ཀྱི་ཡིན་ལབ་སོང་ཟེར། དེ་མ་ཟད་ནི་ད་ལྟ་ནེ་ཊོ་གི་ཚོགས་མི་ཁག་ལ་ཨ་རི་གིས་གོ་ལག་ཆ་ཨ་ནི་གང་དགོས་དགོས་ནི་བཙོང་ཡག་གི་དེ་བྱེད་ཀྱི་ཡིན་ཟེར། ད་གང་ལྟར་ཨ་རི་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ད་མང་ཆེ་བ་ནེ་ཊོ་ནང་ཡོད་པ་རེད་བ། ད་ཁོ་ཚོ་གིས་གོ་ལག་ཆ་ཉོ་ཡག་གི་ཐོག་ལ་ཡིན་ན་འགྲོ་སོང་བཏང་ཡག་དེ་ལོ་གཅིག་གི་བརྒྱ་ཆ་ཡོང་འབབ་ཀྱི་བརྒྱ་ཆ་5་རེད། ད་དེ་འདྲ་ཅིག་བཏང་དགོས་གཉིས་རེད། དེ་འདྲ་བཏང་དགོས་བཟོ་གི་ཡོད་རེད། ད་དེ་བྱེད་དུས་ཨ་ནི་ཨ་རི་གིས་གོ་ལག་ཆ་མང་པོ་ཅིག་ད་བཙོང་ཐུབ་ཡག་གི་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན་གྷི་རིན་ལན་དེ་ང་ཚོ་ལ་དགོས་ཀྱི་འདུག་ཟེར་བ། གནད་འགག་གི་ཐོག་ནས་ང་ཚོ་ལ་གལ་ཆེ་ཡ་འདུག་ཌེན་མཱག་གིས་གྷི་རིན་ལན་ལ་པེ་ཤག་གས་སྤྲད་ཐུབ་མ་རེད་ཟེར། ང་ཚོ་ལ་སྤྲད་པ་ནི་ང་ཚོས་ལྟ་རྟོག་བྱེད་ཀྱི་རེད། ང་ཚོ་ལ་གྷི་རིན་ལན་ཡོད་ན་འཛམ་བུ་གླིང་སྲུང་སྐྱོབ་བྱེད་ལ་ནི་འདི་ས་ཚུགས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་སི་རི་ཡ་སྲིད་འཛིན་ཨ་ཧམ་ཨལ་ཤ་ར་ལ་བཤད་བྱས་པ་བྱས་ན་ནི་ཁྱེད་རང་ཨ་ནི་དཔེ་ཡག་པོ་བྱས་སོང་ཟེར་བ། ད་ཁྱེད་རང་ཚོ་གི་རྒྱལ་ཁབ་ནི་ངོ་མ་ཡིན་ན་ད་རྒྱལ་ཁབ་དེ་ཡང་ཊེ་རོ་རི་སི་གི་དབང་སྒྱུར་འོག་གི་ད་རྒྱལ་ཁབ་ལ་ནི་ད་ཁོང་ཚོ་ཊེ་རོ་རི་སི་གི་ལས་འགུལ་སྤེལ་གྱི་ཡོད་རེད་ཟེར་ཐོ་ནང་ཡོད་པ་འདྲ། ད་དེ་ནི་མར་བཏོན་གྱི་ཡིན་ཟེར་ནི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེའི་སྔོན་ལ་ད་ལྟའི་སི་རི་ཡ་གི་སྲིད་འཛིན་ད་ལྟའི་ཨ་ཧམ་ཨལ་ཤ་ར་ ཨ་ནི་ཁོ་རང་མི་སྒེར་ཡིན་ན་ཡང་ཁོ་རང་ཚོ་ཚོགས་པ་དེ་འཇིགས་སྐུལ་རིང་ལུགས་པའི་ཚོགས་གཞུང་ནང་ལ་ཨ་རིས་བླུགས་ཡོད་པ་འདྲ། འདི་མར་བཏོན་ཡོད་པ་ད་ལྟ་ད་ལྟའི་རྒྱལ་ཁབ་ཁོ་རང་དེ་ནང་མར་བཏོན་ཡས་ཀྱི་རྩིས་རྒྱག་གི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད། དེ་བྱས་སྲིད་འཛིན་ཀྲམ་གྱིས་བཤད་བྱས་ན་ཁོ་རང་ཚོ་གི་ལས་ཀ་ཡག་པོ་བྱས་སོང་། ལས་ཀ་ཡག་པོ་བྱས་ན་ག་ཅི་ནས་མར་འཐེན་དགོས་མ་རེད། འཐེན་དགོས་རེད་ལབ་ནས་བཤད་པའི་གནས་ཚུལ་གཅིག་དང་། ཨ་ནི་སྲིད་འཛིན་ཀྲམ་གྱིས་བཤད་བྱས་ན་དུས་ཚོད་གཅིག་ལ་ཨ་ནི་ད་འདི་ནས་ཡར་ལོ་གཉིས་སྔོན་ལ་ཨ་ནི་མི་ཚང་མས་ཨ་རི་ལ་ལྟ་ནས་འཕྱ་ལད་རྒྱག་ནས་གད་མོ་ཤོར་དགོས་རེད་ཟེར། ཨ་ནི་ཨ་རི་དང་ནེ་ཊོ་གི་ད་ནུས་པ་དེ་ཚོ་བརླག་བྱས་ནས་ད་ད་ལྟའི་ཆ་ནས་ཨ་རི་གི་ནུས་པ་དེ་མར་གཅིག་བཏོན་ཡོང་དུས། ཨ་ནི་ཚང་མ་ཁ་ཚུམ་བསྡད་ཆགས་པ་རེད། ད་ནང་བཞིན་ཨ་རི་གི་ད་ད་ལྟའི་དམག་གི་འགྲོ་གྲོན་ཡ་ཨ་ནི་ཌོ་ལར་ཊི་རི་ལི་ཡོན་1་ད་བླུག་ཡ་གི་འདི་བྱས་ཡོང་དུས་ད་འཛམ་གླིང་མི་ཚང་མ་ཁ་ཚུམ་བསྡད་བཟོས་ཡ་རེད་ཟེར་དེ་འདྲའི་གི་ཐོག་ནས་གནས་ཚུལ་བཤད་པའི་གནས་ཚུལ་ཁག་ཅིག་རེད། དེ་ཤ་ག་ད་ལྟ་ནེ་ཊོ་གི་ཚོགས་འདུ་ལེགས་གྲུབ་བྱུང་བའི་གནས་ཚུལ་བཅས་རེད། བལ་ཡུལ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་བལ་ཡུལ་གྱི་ཕྱི་སྐྱོད་ལག་ཁྱེར་བཟོ་ས་ལབ་ར། Passport Office གི་ཉེ་འགྲམ་ཡ་གནས་ཚུལ་ཞིག་བྱུང་བ་རེད། ད་དེའི་རྩ་བའི་རང་ལུས་མེར་སྲེག་དང་འབྲེལ་བའི་གནས་ཚུལ་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་དེའི་གི་ཡང་ནང་དོན་དེ་ཡང་གནས་སྟངས་ཆུང་ཆུང་ཅིག་སྒང་ལ་ད་རང་ལུས་མེར་སྲེག་བཏང་པ་ལབ་ར། ད་དེ་འདྲ་གི་གནས་ཚུལ་བཅས་རེད། བྱས་ཙང་གི་ཁ་སང་དུ་བལ་ཡུལ་གྱི་ལག་ཁྱེར་བཟོ་སའི་ལས་ཁུངས་ཀྱི་སྒོ་ར་གཉིས་པའི་གི་སྒོ་འགྲམ་ཡ་ད་ལྟ་ག་ནེཤ་ནེ་པཱལ། ད་ཁོ་རང་གི་ད་ལྟ་པ་ཐའོ་ལབ་ར། ད་ང་ཚོའི་ཨོན་ལའིན་རའིཌ། ད་གང་ལྟར་མི་འགྲུལ་པ་སྐྱེལ་ནས་ཡར་མར་འགྲོ་མཁན་དེ་འདྲ་དང་དེ་འདྲ་བྱེད་ཀྱི་ཡོད་པ་འདྲ། ཁོ་རང་གི་དེ་འགྲུལ་པ་ཕབ་བྱས་དེ་འདྲ་གཅིག་གི་སྐབས་སུ། ཉེན་རྟོག་པས་ཀྱི་ད་ཁོ་རང་འཕྲུལ་རྟ་དེ་བཀག་མ་ཆོག་ཡ་དེ་འདྲས་ཀྱི་ད་ཁོ་རང་ཚོ་འཐབ་རྩོད་ཅིག་ཤོར་ཡོད་པའི་གནས་ཚུལ་བཅས་རེད། དེ་ཤ་དེ་འདྲ་གཅིག་གི་རྗེས་ནས་ཁོ་རང་ཡར་སྒོ་ར་གསུམ་པའི་འགྲམ་ཕྱིན་བྱས་དུ་བ་ཅིག་བསྡད་བྱས། ད་དེ་ནས་ཡར་མར་འགྲོ་ཡིན་ན་གང་འདྲ་བྱས་ན་ཁོ་རང་གི་མོ་ཊ་ཡར་སྒོ་ལྕགས་ཐེབས་ཤག་ཉེན་རྟོག་པས་སྒོ་ལྕགས་རྒྱག་གི་འདུག་བ། དེ་འདྲས་སྦག་སྦག་བཞག་མ་ས་ཕྱོགས་ལ་བཞག་པ་ཡིན་ན། དེ་འདྲས་བྱས་ནས་ཁོ་རང་ཚུར་ཡོང་དུས་ད་དེ་གི་ཐོག་ནས་རྙོག་དྲ་ཐུག་བྱས་ནས་ཁོ་རང་ཚོ་འཐབ་རྩོད་བརྒྱབ། དེ་འདྲས་ཀྱི་གནས་ཚུལ་ཅིག་གི་བ་ད་ཁོ་རང་གིས་ང་སྦག་སྦག་ལེན་གྱི་མེད་ལབ་སོ་ར། ཁྱེད་རང་ཚོ་ཁྱི་རྒྱུག་ལབ་འགྲོ། དེ་འདྲས་ཀྱི་སྐད་ཆ་ཏོག་ཙམ་ཞིག་བྱུང་ཤག་ད་དེ་བྱུང་བའི་རྗེས་ཡ་ནི་ཁོ་རང་གིས་སོ་སོའི་སྦག་སྦག་ནས་སྣུམ་མར་བཏོན་བྱས་སོ་སོའི་ལུས་པོ་སྒང་བཤོས་བྱས་ནས་མེ་བརྒྱབ་པའི་གནས་ཚུལ་བཅས་རེད། དེ་ཤ་བྱས་ཙང་གི་ཉེན་རྟོག་པས་དེ་མ་ཐག་ཏུ་ད་མེ་བསད་ཡ་གི་ལག་ཆ་དེ་འདྲ་མེད་བྱས་དེ་དཀའ་ངལ་གྱི་ཐོག་ནས་མཐའ་མའི་མེ་བསད་ཡ་གི་ལག་ཆ་རག་པའི་སྐབས་སུ་ཁོ་རང་གཟུགས་པོ་ད་60 50 55་དེ་འདྲ་ཅིག་ཚིག་པའི་གནས་ཚུལ་ཤེས་འདུག་ད་དེ་འདྲ་བྱས་ན་ནི་ཁོ་རང་ཚོ་སྨན་ཁང་ལ་བསྐྱལ། སྨན་ཁང་ལ་བསྐྱལ་བྱས་ནི་དེ་འདྲའི་བལ་ཡུལ་གྱི་ད་སྲིད་གཞུང་གི་ད་ལྟའི་བལ་ཡུལ་ནང་སྲིད་བཀའ་བློན་ཡིན་ན་ཕ་གི་ལ་ཕྱི་པོ་བར་དུ་འདུག་ས་བསྡད་བྱས། ད་གང་ལྟར་སྨན་ཁང་རང་ནས་བཅོས་ཐུབ་ཀྱི་འདུག་དང་མི་འདུག་འདི་བཅོས་མ་ཐུབ་པའི་གནས་སྟངས་ཅིག་བྱུང་བྱས་ནི་ཡ་རྒྱ་གར་ལྡི་ལི་ཡ་འདུག་ཨེམ་སི་སྨན་ཁང་ལ་བཏང་ཡ་གི་དེའི་ལས་གཞི་སྤེལ་བྱས། ཨ་ནི་དེའི་སྨན་ཁང་ནས་གྲ་སྒྲིག་བྱས། ཕ་གི་གནམ་ཐང་ནས་གནམ་གྲུ་གྲ་སྒྲིག་བྱས་བྱས། ད་གང་ལྟར་གནམ་གྲུ་འཕུར་ཆོག་ཆོག་ཡོད་མ་རེད། འཕུར་ལམ་ཚང་མ་བཟོ་དགོས་ཀྱི་རེད་པ། དེ་བཟོས། ཨ་ནི་རྒྱ་གར་གཞུང་ཚབ་དང་ཨ་ནི་ཡ་ལྡི་ལི་གི་ཨེམ་སི་སྨན་ཁང་། ཨ་ནི་ད་ལྟ་ལྡི་ལི་ལ་ཡོད་བསྡད་པའི་བལ་ཡུལ་གཞུང་ཚབ། ད་འདི་བར་ཚང་མ་འབྲེལ་བ་བྱས་བྱས། ད་ལྡི་ལི་ལ་ཁོ་རང་སྨན་བཅོས་བཏང་ཡ་གི་ཐབས་ཤེས་མང་པོ་བྱས་འདུག་དེ་ནི་ཁོ་རང་ད་ལྟ་བལ་ཡུལ་ནས་ཁོ་རང་ད་ལྟ་སྨན་ཁང་ནས་མར་བཏོན་ཡ་ལ་སྟབས་བདེ་བོ་མེད་པའི་ཐོག་ནས་བཏོན་མ་ཐུབ་པ་དེ་འདྲའི་གི་ཐོག་ནས་འདས་གྲོངས་སུ་ད་ར་ཞོགས་པ་ཆུ་ཚོད་11་བདུན་པ་བརྒྱད་པ་འདས་གྲོངས་སུ་ཕྱིན་བཞག་བྱས་ཙང་གི་ད་ཁོ་རང་འདས་གྲོངས་སུ་ཕྱིན་ཡ་དེ་ད་སྒོར་མོ་1000་གི་དོན་དག་རེད། དེ་སྔོན་ལ་ཁོ་རང་ཉེས་ཆད་ཅིག་ཕོག་ཡོད་པ་དང་། ཨ་ནི་ཁོ་རང་ཁ་སང་དུ་ཡང་བསྐྱར་ཉེས་ཆད་སྒོར་མོ་1000་ཕོག་བྱས། ད་དེ་མ་སྤྲད་པ་བྱས་བྱས། ཨ་ནི་སྐུ་ལུས་མེ་སྲེག་བཏང་པ་ལབ་དགོས་རེད། ད་གང་ལྟར་རང་ལུས་མེ་སྲེག་བརྒྱབ་བཞག་པ་རེད། བྱས་ཙང་གི་ད་དེ་ཡང་ང་ཚོས་ཁ་ལོ་ཆོས་མ་ཤེས་དུས་ཡང་ཅིག་བཟོད་སྒོམ་དང་བསམ་བློ་བཏང་ཡ་དེ་དེ་ཁག་པོ་ཆགས་པ་རེད་པ། ཁོ་རང་ཡིན་ན་ལོ་25་ཆུང་ཆུང་ཡིན་ན། ཁོ་རང་ཡ་སྐྱེ་དམན་དང་སྤུ་གུ་ཡོད་བསྡད་པ། བུ་མོ་ལོ་3་ཆེ་བ་ཅིག་དང་ཨ་ནི་སྐྱེ་དམན་བྱས། ད་འདུག་སེ་ཡོད་བསྡད་པ་དེ་འདྲའི་གི་ཡང་ཅིག་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པའི་ཐོག་ནས་རང་ལུས་མེ་སྲེག་བརྒྱབ་བཞག་པ་དེ་འདྲ་ཅིག་རེད། ད་ད་ལྟའི་བལ་ཡུལ་གཞུང་གི་ནང་ལོགས་ཡ་ཁ་སང་གྲོས་ཚོགས་ནང་ལོགས་ཡ་འདི་ད་ལྟ་གླེང་མོལ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་པ། ཨ་ནི་ད་ལྟའི་བལ་ཡུལ་ནང་སྲིད་བཀའ་བློན་གྱིས་འདི་ལ་འགྲེལ་བཤད་གསལ་བཤད་ཆ་ཚང་ཅིག་བརྒྱབ་པའི་གནས་ཚུལ་དེ་འདྲ་ཅིག་རེད། དེ་ཤ་གང་ལྟར་ད་གཞུང་གི་ངོས་ནས་ཁོ་རང་ཚོ་གི་སྤུ་གུ་ཡ་ཨ་ནི་དུ་གཞུང་གི་སློབ་ཡོན་སྤྲད་བྱས་བཏང་ཡ་ད་ད་དེ་འདྲ་གི་ཡང་སྐྱོབ་གསོ་རེད། ད་ནི་ཞིག་གལ་སྲིད་ཁོ་རང་ཁ་སང་ད་འདས་གྲོངས་ཕྱིན་མེད་པ་ཡིན་ན་སྨན་གྱི་འགྲོ་གྲོན་ཚང་མ་གཞུང་གིས་བཏང་ཡ་ད་དེ་འདྲའི་བྱས་ཡོད་པའི་གནས་ཚུལ་བཅས་ད་ལྟ་འགྲོ་བསྡད་ཀྱི་འདུག་རྩ་བའི་ཁོ་རང་གི་ད་ལྟའི་ཉེས་ཆད་དེ་ད་ཏོག་ཙམ་ཅིག་ཆེན་པོ་འདྲ་བོ། དེང་སང་བལ་ཡུལ་ལ་ད་པར་ཀིང་ལབ་དགོས་རེད་པ། དེ་འདྲ་ད་ཅིག་ད་མོ་ཊ་བཏང་མཁན་གྱི་སྒྲིག་ཁྲིམས་ག་རེ་འགལ་བ་ན་ཉེས་པ་དེ་ཤུགས་ཆེན་པོ་རེད། དེ་ཤ་བྱས་ཙང་ཡང་ང་རང་ཚོ་བོད་རིགས་ཁ་ལོ་བ་ལག་ཁྱེར་མེད་དེ་ངས་ད་ཨ་ནི་ཅིག་ནམ་རྒྱུན་ད་བྲེལ་བ་བྱས་ནས་ད་ཅིག་དཔེ་ཆ་ཉུང་ཉུང་རེད་བསམ་ནས་ག་བ་གང་ས་བཞག་གི་འདུག་བ། ད་དེ་ཚོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཉེས་ཆད་ཚང་མ་སྒོར་མོ་1000་ཡར་ནང་རེད། ནང་གཉིས་པ་དང་པོ་དང་གཉིས་པ་གཉིས་པ་དང་གསུམ་པ་བྱས་ནས་གོང་ཆེན་པོ་འདུག་ དེ་གཅིག་རེད། དེ་ནས་ཡང་བསྐྱར་དེ་རིང་འདུག་སེ་ཡང་བལ་ཡུལ་ལ་རང་ལུས་མེར་སྲེག་གཅིག་བཏང་ཤག་ད་དེ་བཏང་ཡ་དེ་ཡང་བལ་ཡུལ་གྱི་ཕར་རྒྱ་གར་གྱི་ས་མཚམས་ངོས་ཕྱོགས་དོ་པོ་བྱས་ནས་ཕར་རེད་བསྡད་ཀྱི་འདུག་ས་ར་ལའི་ལབ་ཀྱི་འདུག་ས་ར་ཧ་ལའི། ད་དེ་ཡང་ནང་མི་གི་ད་ཁ་མཆུ་ལབ་ར་ཁོ་རང་ཚོ་ད་ནང་མི་གི་ས་ཆ་དང་ཁང་པ་དང་དེ་འདྲའི་གི་རྙོག་དྲ་དོན་དག་ཡ་ད་རྩོད་ཤོར་བྱས། དེ་ནས་ཡང་ཁོ་རང་ད་རླུང་ལངས་ལབ་ར་བས་ད་གང་ལྟར་དེ་འདྲའི་བཟོད་མ་ཐུབ་པ་བྱས་བྱས། ཡང་སོ་སོ་མེ་གི་མེ་སྲེག་བརྒྱབ་བྱས་འདུག་སེ་ཕྱིན་ཡོད་པ་དང་། ཨ་ནི་ཕ་ནས་ཁོ་རང་མྱུར་སྐྱོབ་བྱས་བྱས་ད་གང་ལྟར་སྨན་ཁང་ལ་ཁྲིད། སྨན་ཁང་ནང་སྨན་བཅོས་མདོར་བསྡུས་ཤིག་བྱས་བྱས། ཨ་ནི་ཀ་ཐ་མན་གྲུ་ཡ་གནམ་གྲུ་བརྒྱུད་ནས་སླེབས་བྱས་ད་ལྟའི་ཀ་ཐ་མན་གྲུ་ལ་སྨན་བཅོས་འགྲོ་བཞིན་པའི་གནས་ཚུལ་བཅས་རེད་བསྡད་ཤག་བྱས་ཙང་ད་ཉེ་ཆར་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་རང་ལུས་མེར་སྲེག་བཏང་པ་དེ་ད་ཁོ་ག་ལབ་ར། བོད་བསྟན་པ་ཆབ་སྲིད། ཨ་ནི་བོད་རང་བཙན། ཨ་ནི་ད་ནང་བཞིན་ད་རྒྱ་མི་གི་གདུག་རྩུབ་མང་པོ་ཅིག་ལ་སྤྱི་པ་ལ་བསམ་བློ་ཆེན་པོ་བཏང་བྱས་རང་ལུས་མེར་སྲེག་བཏང་། དེ་འཆར་གཞི་དང་ལྡན་པ། དུས་ཚོད་ས་ཆ། ཨ་ནི་ཁོ་རང་གི་ད་ཅིག་ཁ་ཆེམས་ལབ་ར་ཞལ་ཆེམས་ཚང་མ་བཞག་བྱས་བཏང་དགོས་རེད་པ། ད་ད་ལྟའི་དེའི་གནས་སྟངས་དེ་ཚོ་ཡིན་ན་ད་ཅིག་ང་རང་ཚོ་གི་ཡང་ཅིག་ག་ལབ་ར། བསམ་བློ་ཆུང་ཆུང་ལབ་ར་བས་ཡང་ཅིག་སེམས་པ་ཆུང་ཆུང་ལབ་ར། ད་བཟོད་སྒོམ་དང་ཅིག་ཡང་ང་ཚོའི་དཀའ་ངལ་དེ་ཚོ་གདོང་ལེན་བྱེད་མ་ཐུབ་པའི་ཐོག་ནས་བྱུང་བ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། རང་ལུས་མེར་སྲེག་བཏང་བ་ལབ་རེད། ད་གང་ལྟར་མེ་འབར་བ་གཅིག་པ་རེད་དེ། ཡང་ན་ཀུན་སློང་གི་ཐོག་ནས་རེད། བསམ་བློ་གི་ཐོག་ནས་རེད། ཡང་ཅིག་ཆེ་ཆུང་ཁྱད་པར་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ཁ་སང་བལ་ཡུལ་གྲོས་ཚོགས་ནང་ལོགས་ཡ་ད་ལྟའི་ཨེ་མ་ལེ་གི་གྲོས་ཚོགས་འཐུས་མི་གཅིག་དང་ཨ་ནི་བལ་ཡུལ་ད་ལྟ་དམར་ཤོག་ཚོགས་པའི་ཚོགས་མི་གཅིག་གིས་བལ་ཡུལ་གྲོས་ཚོགས་ནང་ལ་ཡ་ད་ཉེ་ཆར་བལ་ཡུལ་ནང་སྐུ་མདུན་འཁྲུངས་སྐར་བཏང་བཅུག་པའི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ཚབས་ཆེན་བཤད་བྱས། ད་རྒྱ་མི་དང་འབྲེལ་བའི་ཐོག་ནས་ང་ཚོའི་སྲིད་བྱུས་ག་རེ་བྱས་འགྲོ་གི་ཡོད་པ་རེད། ད་དེ་འདྲའི་ག་རེ་རེད། ད་དེ་འདྲའི་ད་ཁོང་ཚོས་ད་ཏཱ་ལའི་བླ་མ་ལབ་ར། ཏཱ་ལའི་བླ་མ་གི་མཇལ་ཁ་བཏང་ལབ་བྱས་དེ་འདྲ་སྐྱོན་བརྗོད་ཤུགས་ཆེན་པོ་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཟུར་པ་ཁག་ཅིག་དང་། བལ་ཡུལ་གྱི་རྒྱ་ནག་ལ་གཞུང་ཚབ་བྱས་མྱོང་བའི་གི་གཞུང་ཚབ་ཟུར་པ་ཁག་ཅིག་གཞུང་ཚབ་ཟུར་པ་དེ་ད་མི་དྲུག་ཙམ་འདུག་དེ་འདྲ་བྱས་ནས་ཡང་ཁོ་རང་ཚོ་གི་སྙན་ཞུ་འདྲ་བོ་བརྒྱབ་བྱས། ད་གང་ལྟར་ཟུར་པ་དེ་ག་བ་ག་ས་ལ་ཏིས་འཁྲུག་པོ་ཡོད་འདྲ། ཟུར་པས་ཏིས་བྱས་བྱས་བ། གཞན་ད་ཁོ་རང་ཚོ་གི་ཡང་ཅིག་དེ་འདྲའི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བཏང་ན་འགྲིག་གི་མ་རེད་མདོག་མདོག་གི་ཡང་གནོན་ཤུགས་ད་ལྟའི་གཞུང་གསར་པ་ལ་སྤྲད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ནས་ད་དེ་རིང་འདུག་ས་གཞུང་གསར་པ་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱི་འདུག་བཀའ་མོལ་གསར་འགྱུར་གྱི་བཀའ་མོལ་གནང་པའི་སྐབས་སུ་ནི་ད་ལྟའི་བལ་ཡུལ་གཞུང་གསར་པ་གི་བལ་ཡུལ་གྱི་རྒྱ་ནག་གི་ཐོག་ལ་ལྟ་སྟངས་དེ་སྔོན་མ་གཞུང་རྙིང་པ་གི་ག་རེ་ཡོད་པ། དེ་ནི་ཡ་ད་གཞུང་མང་པོ་ཡོད་ར། དེ་ཚང་མ་ག་རེ་ཡོད་པ་ད་ག་རང་ཡིན་མ་གཏོགས་འགྱུར་བ་གང་ཡང་བཏང་མེད་ཟེར། དམ་རུ་བཏང་མེད། ལྷོད་རུ་བཏང་མེད། ད་ག་རང་བསྡད་ཡོད། རྩ་བའི་ད་བལ་ཡུལ་གྱི་ད་ལྟའི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་མཉམ་དུ་ཚོང་འབྲེལ་བྱེད་ཀྱི་ཡོད་པ་རེད་ཟེར་ནས། ཚོང་འབྲེལ་བྱས་ཏེ་ཅེས་ཁ་ལོ་ད་རྒྱལ་ཁབ་དང་རྒྱལ་ཁབ་ཀྱི་ངོ་བོ་གི་ཐོག་ནས་ཚོང་འབྲེལ་བྱས་ཀྱི་དེ་འདྲའི་ལས་གཞི་སྤེལ་བསྡད་ཀྱི་ཡོད་པ་རེད། ནས་ད་ལྟའི་བལ་ཡུལ་གྱི་ནང་ད་ལྟའི་རྒྱ་གར། རྒྱ་ནག་ཨ་རི། དབྱིན་ཇི། ཨོ་སི་ཀྲི་ལི་ཡ། ཇ་པན། ཇར་མ་ནི། སྦེལ་ཇམ། ལྷོ་ཀོ་རི་ཡ། ནི་UAE་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བྱེད་ཐུབ་ཡོད་པ་དང་། ཨ་ནི་མ་འོངས་པ་ལོ་གཞུག་མའི་ནང་ལོགས་ཡིན་ན་བང་ལ་དེཤ། པ་ཀི་སི་ཐན། ཁ་ཐར། སའུ་ཏི་ཨ་རེ་བི་ཡ། ཐའི་ལེན། མ་ལེ་ཤི་ཡ། ཧྥ་རན་སི། ར་ཤི་ཡ། ཁེ་ན་ཌ། ཊར་ཀི་དེ་ཚོ་མཉམ་དུ་འབྲེལ་བ་བྱས་ཡིན་ད་དུས། ད་གཞུང་དང་གཞུང་འབྲེལ་བ་བྱས་མ་གཏོགས་གཞུང་གཅིག་གི་བར་ལ་གཞུང་གཅིག་གི་གཉའ་གནོན་བསྐུར་བྱས་དེ་མ་དགོས་ཡ་དེ་འདྲའི་གི་ཅིག་རྣམ་པ་སྟོན་པ། ཡང་ད་ག་ནང་བཞིན་ཡང་ཁོ་རང་ཚོ་གི་ད་ལྟའི་དེ་སྐུ་མདུན་འཁྲུངས་སྐར་དང་འབྲེལ་བའི་ཐོག་ནས། ད་ལྟའི་སྲིད་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་འགྲེལ་བཤད་རྒྱག་དུས། དེ་འདྲའི་གི་གནོན་ཤུགས་སླེབས་པ་དང་དེ་འདྲའི་གི་ཁ་ལོ་ད་ཡང་གང་ཡང་བཏང་མེད་པའི་གནས་ཚུལ་བཅས་རེད་བསྡད་ཤག་བྱས་ཙང་ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་དྲ་ཐོག་ནས་ཅིག་འདྲ་མི་འདྲ་མང་པོ་ཅིག་བཤད་བསྡད་མཁན་ཡོང་གི་རེད། ད་དེའི་ནང་ལོགས་ཡ་ཅིག་བལ་ཡུལ་མི་མགོ་ཚོས་ལ་ལ་མ་ཚོས་ལ་ཡ་ཡོད་རེད། ཨ་ནི་ཁ་ཤས་ནས་ད་ཅིག་ཆབ་སྲིད་ཚོགས་པའི་གི་ལྟ་བ་གི་རང་ཕྱོགས་ཀྱི་ཐོག་ནས་རེད། ད་ལྟའི་གཞུང་གསར་པ་ལ་མ་དགའ་དུས་ད་སྐྱོན་བཙུགས་ཡ་མེད་དུས་ཡང་དེ་ཚོ་བཙུགས་བསྡད་རོགས་དེ་འདྲ་ཡོང་གི་རེད། ཨ་ནི་ང་རང་ཚོ་གུང་ཁྲན་ཏང་གི་ཡིན་ན་ཡང་དེ་མི་མང་པོ་ཅིག་ལ་བེད་སྤྱད་སྤྲད་ཤག་འདྲ་མི་འདྲ་བཤད་བཅུག་བྲིས་བཅུག་གི་ཡོད་ཀྱི་རེད། བྱས་ཙང་ང་རང་ཚོ་གི་བྲིས་པ་ཡིན་ན་ཚད་ལྡན་ཚུལ་མཐུན་བྱས་བྱས་ཅིག་ཡ་རབས་བཟང་སྤྱོད་དང་ཨ་ནི་ལོ་རྒྱུས་རྒྱུ་མཚན་ལྡན་པའི་ཐོག་ནས་ཡང་ཅིག་མཁྱེན་བརྒྱབ་ན་ཏག་ཏག་རེད། དེ་མ་གཏོགས་ཡང་འདྲ་མི་འདྲ་བྲིས་ཁ་བྱས་ན་ད་ལྟ་དེ་འདྲའི་ཁ་ལོ་མེ་འབར་བསྡད་པའི་སྒང་ལ་སྣུམ་བཞུ་ཡ་འདྲ་ཆགས་ཡ་ཅིག་བ། ཁྱེད་ཚང་གི་དེ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་དེ་ད་མུ་མཐུད་ནས་འདུག་སེ་རེད་བསྡད་ཤག